ལྟ་གི་དེ་ལས་ན་ཟ་ཁོ་གི་རེད། ད་ཚང་མ་ཡོངས་སུ་རྫོགས་པ་ང་ངོ་སྤྲོད་མ་བྱས་པ་ཅི་ཆོག་ལྷག་ཡོད་མ་འདུག་ད་ད་རིང་འདྲ་བྱས་ན་ཆ་བཅད་གི་ད་ངས་ངོ་སྤྲོད་མདོ་དེ་ཙམ་ཞིག་ཞུ་ག་འདྲ་འདྲ་ཞུ་ཟེར་ན། ད་ལྟ་འདྲ་བྱས་ན་བུ་མོ་གི་གོ་ཟས་ཧ་ཅང་གོང་ལྟ་བདེ་མོ་དེ་འདྲ་བྱེད་ཟིན་འདུག་དེ་མ་ཟད་པ་མ་འོངས་པ་འདྲ་བྱས་ན་ད་ཚང་མ་ནང་ཅིག་ད་ཚང་ལ་ཡིན་ན་ག་འདྲ་འདྲ་བྱེད་ཟིན་འདུག་ཟེར་ན། ད་དུས་རབས་འདིའི་དང་བསྟུན་ནས་ད་གོ་ཟས་ཧ་ཅང་ད་ལྟ་བདེ་མོ་ཞིག་ད་འདི་ནང་ལ་ད་ཚོང་ཆགས་འདྲ་ཞིག་འོ་ཡ། ད་ཚང་མ་ཡོངས་རྫོགས་པ་ལྟ་ས་ཁོ་ཨ། ཡ་ཁྱེད་གཉིས་ཀྱིས་ད་འགྲོ་ས་ལྟ་བདེ་མོ་འདི་མོ་མོ་ཁ་ཅིག་གཏོང་རྒྱུ་ད་ང་གི་ཁ་ཁ་ན་གོ་དུ་མ་ཁ་ན་ཡོད་ཨ། ཁྱེད་གཉིས་ཀྱིས་ནི་ཚང་མ་ཡོངས་སུ་ད་ཐང་ལ་ཕེབས་ཟིན་འགྲོ། པིང་ཀོང་ག་རེ་འདྲ་ཁྱོད་སྐད་གྲགས་ཆེན་པོ་འདྲ་ཡོད་རེད། དེ་ཆེ་རེད་རྫོགས་ཨ་ཁྱོད་ལོ་འོ་ག་འདྲ་ཡིན་རེད་ཚོད་ཡག་པོ་མ་ཆོག་ད་ཐོག་ར་ཞིག་ནམ་རིན་ཐང་ད་བདེ་མོ་དྲང་མོ་རེད། ད་ནང་ཆ་ཆ་ཆེན་འདྲ་བྱས་ན་ཨུ་སེམས་འདྲ་བྱས་ན་བུ་མོ་ཅི་ཆོག་གི་གོ་ཟེ་རེད་ཨ། ཁྱེད་ཀྱི་དགའ་དགའ་གི་ད་ཚང་མ་ཡོངས་སུ་རྫོགས་པ་ས་ཆ་ག་ན་ར་ན་ཉི་མ་ཤར་ལ་དགོང་དྲོ་དངོས་པོ་ཁྲ་ཅིག་གི་ཀོ་ཐོག་ཁ་ནས་ཡོད་ཟེར་ཟེར་དེ་ནང་བཞིན་ཡིན་ཨ། ཨུ་སེམས་འདྲ་བྱས་ན་བུ་མོ་ཅི་ཆོག་གི་གོ་ཟེ་ཡིན་ཧོང་རེད། བུ་མོ་གོ་ཟེ་རེད། ད་གང་ཐོག་ཁོང་ཡིན་ན་ཅུ་དེ་མ་ཟད་པ་ད་མ་འོངས་པ་ཅིག་དགོས་མི་དགོས་ཨ། སོང་མ་ནང་ནས་དེ་ཆ་ཅིག་གི་ད་བོད་ཀྱི་གོ་ཟེ་དེ་ག་འདྲ་ཡོད་ཟེར་ན་བུ་བུ་མོ་གཉིས་ཀ་གོ་ཟེ་དུ་འགྲོ་ཡོད་ཨ། ད་ཁ་བྱང་འདི་རེད་སྒོ་བྱང་། ད་དུ་ལུག་ར་རེད་ཨ། ཁྱེད་ཀྱི་ག་གི་ད་ནང་ལུག་ལ་ད་ཅི་ཐང་གི་སི་ཐང་གི་རྩེད་མོ་ལྟ་ས་ཨུ་སེ་ཕེ་འོང་ན་བུ་མོ་གི་ད་ཧོང་ཟེར་ན་ད་འདི་འགྲོ། ད་གོང་ཚད་ད་བདེ་མོ་དྲང་མོ་རེད་ག་ས་ཆ་ག་ན་ར་ན་ཀོ་ཏོ་ད་བུ་མོ་གོ་ཟེ་རེད། བུ་མོ་གི་ད་རྒྱན་ཆ་ད་དྲང་མོ་ཅི་མེད་དངོས་པོ་ཁྲ་ཅིག་དུ་འགྲོ་ཡིན་ཨ། ད་བུ་བུ་མོ་ཆ་ཅིག་གི་ད་གོ་ཟེ་དེ་སི་ཐང་གི་ད་བདེ་མོ་དྲང་མོ་ཡིན། དེ་ཁོང་འདྲ་བྱས་ན་ཕྱི་མི་ནང་པ་གི་ད་ན་ད་དོ་ཀུན་རེད་སྨྱུག་མ་རེད་ཨ་རེད། དེ་ངས་ཕྱི་མི་ནང་པ་གི་ཐུགས་ཀྱི་རྒྱ་ཤོག་གྲོང་མོ་མོ་ཅི་ནང་བར་ཅི་དངོས་པོ་ཁྲ་ཆེ་གི་ད་རང་ལ་ག་འདྲ་གི་ཟེར་ན་ད་ཁོ་ལ་དུ་འགྲོ་ཡོད་ཨ། དངོས་པོ་ཁྲ་ཆེ་གི་ད་རང་ལ་ད་དོ་གི་ཤི་ལ་དོ་དངོས་པོ་ཁྲ་ཆེ་གི་ཆེ་པོ་གཙང་གཙང་ཡོད་མེད་དངོས་པོ་ཁྲ་ཆེ་གི་ད་ཚང་མ་ཡོངས་སུ་རྫོགས་པ་ཁོ་ཁ་ནས་རྫས་དེ་ནང་བཞིན་དེ་ཀོ་མི་གི་ན་ད་རང་ཉིད་ཁང་པ་བཀྲ་ལྷ་ལ། དངོས་པོ་ཁྲ་ཅིག་གི་འབྲེལ་བ་ཅིག་གོ་ད་ཆོག་ཤ་ཉེ་དགའ་དགའ་གི་ནི་དུ་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། དུ་ཁྱིམ་ཐང་གི་འདི་ཚོང་ཁང་ནང་ལ་ད་དུས་ནམ་ཡང་ཕེབས་པ་དེ་བཀའ་དྲིན་གྱི་སྙིང་ཁོང་རུས་པའི་གཏིང་ནས་ཐུགས་ཀྱི་རྒྱ་ཤོག་རང་ཉིད་ལ་ཤེས་ཏེ་ཁོ་ལ་ཤེས་གོ་ད་དངོས་པོ་ཁྲ་ཅིག་གི་ད་ངོ་མ་དུ་འགྲོ་ཡ་ཤ་ཉེ་དགའ་གི་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། དེ་འདྲ་ཡ་དེ་ཤོད་འདྲ་བྱས་ན་རང་ཉིད་ཀྱི་ཁ་ནས་རྫས་དང་ནང་བཞིན་ད་ངས་ཁྱོད་ད་དངོས་པོ་ཁྲ་ཅིག་དུ་འགྲོ་ཅི་ཁ་ཕྱི་མི་ནང་པ་མགོ་སྐོར་འོང་མ་དངོས་པོ་ཁྲ་ཅིག་ང་ཕྱི་མི་ནང་པ་ནང་ཕར་སོང་གོ་དེ་དུ་འགྲོ་ཡིན་ཁ་དྲོ་ལོ་བརྒྱ།